ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཕྱི་ཟླ་10པའི་ཚེས་17སྟེ་དེ་རིང་གི་ཉིན་མོ་འདི་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གྲོས་ཚོགས་ཀྱི་ཆེས་མཐོའི་གསེར་གྱི་གཟེངས་རྟགས་ཕུལ་ནས་ལོ་12འཁོར་གྱི་ཡོད་པ་རེད། དེ་ཡང་2007ལོ་གི་ཕྱི་ཟླ་10པའི་ཚེས་17ཉིན་ཨ་མི་རི་ཀའི་སྲིད་འཛིན་ཇོར་ཇི་བུ་ཤིས་གཙོས་པའི་ཨ་རིའི་གྲོས་ཚོགས་ཀྱི་དབུ་ཁྲིད་ལྷན་འཛོམས་ཀྱི་ཐོག་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གསེར་གྱི་གཟེངས་རྟགས་དེ་ཕུལ་ཡོད་པ་རེད། དེ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འཚེ་མེད་ཞི་བའི་ཐབས་ལམ་དང་འགྲོ་བ་མིའི་ཐོབ་ཐང་། ཆོས་ལུགས་ཕན་ཚུན་བར་ལ་འཆམ་མཐུན་གྱི་གོ་རྟོགས་སྤེལ་གནང་མཛད་པ་སོགས་ཀྱི་མཛད་རྗེས་ལ་ཆེ་བསྟོད་ཞུས་པ་ཞིག་ཡིན་པ་རེད། དེ་རིང་ང་ཚོའི་ལེ་ཚན་འདིའི་ནང་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གྲོས་ཚོགས་ཀྱི་ཆེས་མཐོའི་གསེར་གྱི་གཟེངས་རྟགས་ཕུལ་ནས་ལོ་12འཁོར་བའི་ཉིན་མོ་དང་འབྲེལ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་། ཨ་རིས་བོད་ཀྱི་ཐོག་འཛིན་པའི་སྲིད་བྱུས་ཐད་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་དང་མཉམ་དུ་གླེང་མོལ་ཞུ་རྒྱུ་ཡིན། དེ་རིང་བུ་ཆུང་ལགས་ང་ཚོ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ལ་ཕེབས་ནས་ང་བཅར་འདྲི་གོ་སྐབས་གནང་བ་ཐུགས་རྗེ་ཆེ། གོ་སྐབས་གནང་བ་ཐུགས་རྗེ་ཆེ་གནང་། ད་ངས་ངོ་སྤྲོད་ཞུས་པ་ནང་བཞིན་དེ་རིང་ཡིན་ན་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གྲོས་ཚོགས་ཀྱི་ད་གསེར་གྱི་གཟེངས་རྟགས་ཕུལ་བའི་ལོ་12འཁོར་བ་ཉིན་མོ་དེ་རེད། ད་དེ་རིང་གི་ཉིན་མོ་འདི་ཡིན་ན་ཅིག་བོད་ཕྱི་ནང་གཉིས་ཀ་ལྷག་པར་དུ་བོད་ཕྱི་ཚུལ་ན་ཡོད་ལ་རང་དབང་ཡོད་རེད། ལོ་རྟག་པར་ད་འདི་ལ་དུས་ཆེན་འདི་མཛད་སྒོ་སྲུང་བརྩི་བྱེད་ཀྱི་ཡོད་རེད། ཨ་ནི་བོད་ནང་ནས་ཡིན་ན་ར་ད་ཅིག་རང་དབང་མེད་པ་ཡིན་ན་ར་ཅིག་གསང་བ་སྒང་ནས་དེ་འདྲའི་ད་འདས་པའི་ལོ་རྒྱུས་ལ་ལྟ་དུས་དེ་འདྲའི་སྲུང་བརྩི་བྱེད་དེ་འདྲ་ཡོང་བསྡད་ཀྱི་འདུག་ཨ་ནི་ཐོག་མར་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་ཟེར་ཡ་འདི་ག་རེ་རེད། ད་དེ་ཨ་མི་རི་ཀའི་གཞུང་གི་སྒྲིག་འཛུགས་ནང་ལ་རྒྱལ་སྤྱིའི་མི་སྣ་ལ་ཆེ་བསྟོད་ཞུ་ཡ་གི་ཅིག་གཟེངས་རྟགས་མཐོ་ཤོས་ཅིག་ཆགས་བསྡད་པ་དེ་ཞི་བའི་གཟེངས་རྟགས་ཅིག་ཆགས་བསྡད་པ་འདི་ཕུལ་ཡ་དེ་ཨ་རིའི་གྲོས་ཚོགས་ཀྱི་གོང་འོག་གཉིས་ཀྱི་ཐོག་ནས་འཐུས་མི་ཕལ་མོ་ཆེ་གི་རྒྱབ་སྐྱོར་ཡོད་པའི་ཐོག་ནས་གཟེངས་རྟགས་འདི་ཕུལ་ཡག་གི་ཐུགས་ཐག་ཆོད་དགོས་ཡག་གི་གནད་དོན་ཞིག་དེ་ཡིན་དུས་གཟེངས་རྟགས་འདི་ཡི་གི་མཚོན་རྟགས་འདི་ད་ཤུགས་ཆེན་པོ་ཞེ་དྲག་ཆགས་འདུག་ལགས་སོ། ད་གཟེངས་རྟགས་འདི་ཕུལ་དུས་སྒང་ལ་ཨ་མི་རི་ཀའི་སྲིད་འཛིན་ཆེད་དུ་བཅར་ཡོད་རེད་བ། སྤྱིར་བཏང་ཡིན་ན་གཟེངས་རྟགས་འདི་ཕུལ་དུས་སྒང་ལ་ག་དུས་ཡིན་ན་ཨ་མི་རི་ཀའི་སྲིད་འཛིན་ཕེབས་ཀྱི་ཡོད་རེད་ག་རེ་རེད། ད་གཟེངས་རྟགས་འདི་ཅིག་བཞེས་མཁན་ལ་འབུལ་ཡག་གི་སྣ་ཚོགས་ཡོང་གི་འདུག་ལགས་སོ། འགའ་ཤས་ལ་མཛད་སྒོ་རྒྱས་པོ། འགའ་ཤས་ལ་མཛད་སྒོ་བསྡུས་པ། འགའ་ཤས་དཔེར་ན་ཕལ་ཆེར་ཕོ་བྲང་དཀར་པོའི་ནང་ལོགས་ལ་ཅིག་ཕུལ་གཅིག་པོ་ཕུལ་བ་སོགས་དེ་འདྲས་བྱེད་ཡ་དེ་འདྲས་ལུགས་སྲོལ་ཡོང་གི་འདུག་དེ་ད་གང་ཟག་དང་གནད་དོན་དང་དོན་དག་དང་དེ་ཚོ་ཚང་མ་ལ་ཅིག་འབྲེལ་བ་བཟོས་ནས་དེ་ཡིན་དུས་ང་ཚོ་ད་འདས་པའི་ལོ་20རྩ་གྲངས་ཅིག་ནང་ལ་ཅིག་དོ་སྣང་བྱས་པ་ཡིན་ན། རྒྱལ་བ་རིན་པོ་ཆེ་ལ་2007ལོའི་ཟླ་བ་10པའི་ཚེས་17ཉིན་གྱི་མཛད་སྒོ་ནང་བཞིན་ད་ལྟ་བར་དུ་འདི་སྔོན་བྱུང་བའི་གནས་ཚུལ་མི་འདུག་འདིའི་རྗེས་ལ་ད་ལྟ་བར་དུ་ཅིག་རྒྱལ་སྤྱིའི་མི་སྣ་འགའ་ཤས་ཅིག་ཕུལ་བ་དེ་འདི་ནང་བཞིན་བྱུང་མེད་པ་ཅིག་ཆགས། འདི་ཡོངས་གྲགས་རང་ནས་ཅིག་ཆེན་པོ་ཞེ་པོ་ཅིག་བཟོས་གནང་སོང་། རེད་རེད་རེད། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གསེར་གྱི་གཟེངས་རྟགས་ཕུལ་བ་དེ་གིས་ཅིག་བོད་དོན་ལ་ཤུགས་རྐྱེན་ག་རེ་ཞིག་ཐེབས་ཡོད་རེད། ད་འདི་དོན་དག་གཉིས་ཐོག་ནས་ཅིག་ཐེབས་དགོས། ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་འདི་ད་བོད་དོན་ཙམ་མེད་པ་ཅིག་ད་ཅི་གོང་དུ་ཁྱེད་རང་བཀའ་གནང་བ་ནང་བཞིན། ཆོས་དད་རང་མོས་གནད་དོན་ཐོག་ལ་རེད། ཅིག་རྒྱལ་སྤྱིའི་ནང་ཞི་བདེ་ཡོང་ཡ་གནད་དོན་ཐོག་ལ་རེད། རྒྱལ་སྤྱིའི་ཆོས་ལུགས་དབར་གྱི་ཕན་ཚུན་མཐུན་ལམ་ཡོང་ཡ་ལ་སོགས་པ་འདི་ཚོ་ཚང་མ་ལ་ཡིན་དུས་འདི་བོད་མི་ཙམ་མིན་པ་ཅིག་རྒྱ་ཆེ་བའི་ད་ཞི་བདེ་དང་ཞི་བའི་ཐབས་ལམ་ཐོག་ལ་ཅིག་རྒྱབ་སྐྱོར་གནང་ཡ་ངེས་ཚོགས་ལ་ཅིག་ཨ་རིའི་གྲོས་ཚོགས་ནས་གུས་བཀུར་ཞུས་པའི་ཅིག་གནད་དོན་ཅིག་ཆགས་ཐེབས། གཉིས་པ་དུ་ཡང་སྒོས་སུ་བོད་ཀྱི་གནད་དོན་དེ་རྒྱལ་བ་རིན་པོ་ཆེ་གིས་དེའི་སྐབས་ལ་རྒྱལ་བ་རིན་པོ་ཆེ་གིས་བོད་ཀྱི་ཆོས་སྲིད་གཉིས་ཀའི་གི་དབུ་ཁྲིད་ཅིག་མུ་མཐུད་བཞེས་པའི་སྐབས་ཀྱི་ཁེལ་བསྡད་ཡོད་རེད། དེ་ཡིན་དུས་བོད་ཀྱི་གནད་དོན་དེ་འཚེ་མེད་ཞི་བའི་ལམ་ཐོག་ནས་འཐབ་རྩོད་གནང་བ་དེ་ལ་ཨ་རིའི་གྲོས་ཚོགས་ངོས་ཕྱོགས་ནས་རྒྱབ་སྐྱོར་དང་ཨ་རིའི་མི་མང་ངོས་ཕྱོགས་ནས་རྒྱབ་སྐྱོར་གྱི་རྣམ་པ་ཅིག་མཚོན་པ་ཅིག་ཆགས་བསྡད་ཡོད་རེད། རེད། ད་མཚམས་འདི་ནས་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསེར་གྱི་གཟེངས་རྟགས་བཞེས་དུས་སྐབས་དེ་ལ་གསུང་བཤད་གནང་བ་དེ་ཅིག་གཟིགས་རོགས་ཞུ། It is a great honor for me to receive the Congressional Gold Medal. This recognition will bring tremendous joy and encouragement to the Tibetan people. རེད། བུ་ཆུང་ལགས། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུང་བཤད་གནང་དུས་སྒང་ལ་ད་ཐེངས་ཀྱི་གཟེངས་རྟགས་འདི་ཐོབ་ཡ་དེ་གིས་ད་བོད་ཕྱི་ནང་གཉིས་ཀྱི་བོད་པ་ཚང་མ་ལ་ཅིག་དགའ་སྤྲོ་སྐྱེ་དགོས་པ་དང་ཨ་ནི་སྤོབས་པ་ཅིག་སྦྱིན་ཡོད་པ་རེད། ད་ག་ནང་བཞིན་གྱི་ཅིག་འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་གི་ལས་དོན་སྒྲུབ་མཁན་གང་ག་ལ་སྤོབས་པ་ཅིག་སྤྲད་ཡ་རེད་ཟེར་དེ་འདྲ་གསུང་གི་འདུག་ཨ་ནི་སྐབས་དེ་ཡིན་ན་ཅིག་བོད་ནང་གི་མི་མང་གིས་ར་ང་ཚོ་རླུང་འཕྲིན་ཡིན་ན་རེད་དེ་འདྲ་ཉན་ཐུབ་ཀྱི་ཡོད་རེད། སྐབས་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་བཤད་ཆ་ཚང་ཉན་ཡོད་རེད། དེ་དུས་སྒང་ལ་ཅིག་དངོས་གནས་གཟེངས་རྟགས་དེ་གིས་བོད་ནང་ལོགས་ལྷག་པར་དུ་བོད་སྤྱིར་བཏང་བོད་ཁྱོན་ཡོངས་ཀྱི་དམིགས་བསལ་གྱི་བོད་ནང་ལོགས་ཀྱི་བོད་མི་མང་དེ་དག་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གསུངས་པ་ནང་བཞིན་རེད། བློ་སྤོབས་ཅིག་སྤྲད་ཡོད་རེད། ག་འདྲ་ཞིག་སྤྲད་ཡོད་རེད་བསམ་གྱི་འདུག་འདི་སྤྲད་ཡོད་རེད། བློ་སྤོབས་འདི་སྤྲད་དགོས་ཡ་དེ་རྒྱུ་མཚན་དེ་གང་ཡིན་ཞུས་པ་ཡིན་ན་ད་ལྟ་ང་ཚོ་གོང་དུ་བཀའ་མོལ་གནང་བ་ནང་བཞིན་རྒྱལ་བ་རིན་པོ་ཆེ་གི་སྐུ་ཚེ་ཧྲིལ་པོ་ཅིག་འཚེ་མེད་ཞི་བའི་ལམ་གྱི་ཐབས་ལམ་ཐོག་ནས་ཅིག་དཀའ་རྙོག་སེལ་ཡ་དེ་ལ་ཅིག་འབད་བརྩོན་གནང་བཞུགས་པ་འདི་ཡིན་དུས་བོད་དཀའ་རྙོག་འདི་དེ་བཞིན་འཚེ་མེད་ཞི་བའི་ལམ་ཐོག་ནས་ཅིག་སེལ་ཡ་དོན་དག་ལ་སྐུ་ལས་བསྐྱོན་གནང་ཡོད་པ་རེད། ད་རྒྱལ་སྤྱིའི་ནང་ལ་དཀའ་རྙོག་སེལ་ཡ་ནང་ལ་ཁག་ཅིག་གིས་དྲག་པོའི་ལམ་བྱས་བྱས་ ཡོང་གི་ཡོད་རེད། ཡིན་དུས་སྟབས་ད་སྡུག་ག་ཞིག་ནས་མ་འགྲིག་རྒྱལ་སྤྱིའི་གི་ཆབ་སྲིད་པ་འགའ་ཤས་ཀྱིས་དྲག་པོའི་གནས་ཚུལ་བྱུང་ན་མ་གཞི་དོ་སྣང་མ་བྱེད་མཁན་བཟོ་འདྲ་ཅིག་ཆགས་འདུག་དེ་ཡིན་དུས་དྲག་པོ་མ་བྱེད་མཁན་གྱི་འཚེ་མེད་ཞི་བའི་ལམ་འགྲོ་མཁན་མཚམས་མཚམས་ལ་ཁོ་རང་ཚོ་ལ་ཅིག་བལྟས་ད་ང་ཚོའི་གནད་དོན་ཐོག་ལ་དོ་སྣང་མི་འདུག་བསམ་པའི་བཟོ་འདྲ་ཅིག་བསམ་ཚུལ་འདི་འདྲ་སྐྱེ་མ་སྲིད་པ་གང་ཡང་མ་རེད། ད་འདི་འདྲའི་གནས་སྟངས་འདི་འདྲའི་ཅིག་འོག་ལ་དཔེར་ན་བོད་ཀྱི་གནད་དོན་དང་ཅིག་རྒྱལ་བ་རིན་པོ་ཆེ་ལ་དོ་དགོང་ཆེ་བསྟོད་ཞུས་པ་འདི་གིས་བོད་ནང་ལོགས་ཡོད་པའི་བོད་མི་ཚོ་གི་སེམས་ཤུགས་འཕར་ཐུབ་ཡག་གི་གནས་ཚུལ་ཆགས་པ་རེད། ད་འདི་དང་མཉམ་དུ་དངོས་གནས་བྱས་ན་རྒྱ་ནག་གཞུང་ཁོ་རང་ཚོ་བས་རྒྱ་ནག་གཞུང་གི་མཛད་གཙོ་རྣམ་པ་ཚོ་གིས་ཅིག་སེམས་ཤུགས་འཕར་དགོས་ཡ་ཅིག་རེད་དེ། ད་ཁོང་ཚོ་ཆབ་སྲིད་ཀྱི་ཕུགས་བསམ་དོག་པོ་བསམ་བློ་བཏང་པ་ཡིན་ཙང་ཤུགས་མ་གཏོགས་ཀྱི་རྒྱལ་བ་རིན་པོ་ཆེར་ཆེ་བསྟོད་ཞུས་ན་རྒྱ་ནག་གཞུང་ལ་ཅིག་འགལ་ཟླ་ཡིན་པ་ནང་བཞིན་ཁོང་ཚོས་བརྩིས་ན་ཅིག་འདི་ཅིག་བོད་ནང་ལོགས་ལ་ཅིག་འདི་ཡིན་ནའི་ཅིག་ཁག་པོ་བཟོས་སོང་། གང་ལྟར་དངོས་གནས་བྱས་ན་རྒྱལ་བ་རིན་པོ་ཆེ་ཐབས་ལམ་འདི་རྒྱ་ནག་གཞུང་ལ་ཕན་གྱི་ཡོད་པ་ཡིན་དུས། གལ་ཏེ་རྒྱ་ནག་གཞུང་གིས་དངོས་གནས་ཅིག་ཕུགས་རྒྱང་རིང་པོ་བསམ་བློ་བཏང་མཁན་ཡིན་པ་ཡིན་ན། རྒྱལ་བ་རིན་པོ་ཆེ་ཆེ་བསྟོད་ཞུས་པ་དེ་ལ་འགྲིག་ཤག་བསམ་ཡ་བཟོ་འདྲ་ཅིག་རྒྱ་ནག་གཞུང་གི་མཛད་གཙོ་རྣམ་པ་ཚོ་གནང་ཐུབ་ཡོད་ན། ད་ལྟའི་ཆ་ལ་ཅིག་བོད་ཀྱི་ལོ་རྒྱུས་དང་བོད་དང་རྒྱ་ནག་གི་དཀའ་རྙོག་གི་ལོ་རྒྱུས་དེར་ཁ་ཕྱོགས་གསར་པ་ཅིག་ཕྱིན་ཡོད་ཀྱི་རེད་བསམ་གྱི་འདུག་རེད། བུ་ཆུང་ལགས་ཀྱིས་རྒྱ་ནག་གི་སྐོར་ཅིག་གསུངས་སོང་། རྒྱ་ནག་གི་ག་དུས་ཡིན་ན་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཅིག་རྒྱལ་སྤྱིའི་སྒང་ནས་ཤུགས་ཆེན་པོ་ཆགས་དུས་སྒང་ལ་ད་ངོ་རྒོལ་ཟེར་ན་རེད་ཅིག་བྱས་བསྡད་ཀྱི་ཡོད་རེད། ད་བུ་ཆུང་ལགས་ཡིན་ན་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འདི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཕུལ་ཡག་གི་ལས་དོན་སྒྲུབ་ཡག་གི་ནང་ན་ཕལ་ཆེར་ལས་ཀ་མང་པོ་བྱས་ཡོད་རེད། ད་ག་ནང་བཞིན་གྱི་སྐབས་དེ་ལ་ད་རྒྱ་བོད་འབྲེལ་མོལ་གྱི་སྐབས་དེ་རྒྱ་ནག་ཕེབས་བསྡད་ཀྱི་ཡོད་རེད། དེ་དུས་སྒང་རྒྱ་ནག་གིས་ག་རེ་ཟེར་གྱི་ཡོད་རེད་དངོས་གནས། ད་རྒྱ་ནག་ད་ལྟ་བཀའ་གནང་བ་ནང་བཞིན་རྒྱ་ནག་གིས་གནད་དོན་ལ་ཕལ་ཆེར་དོ་སྣང་ཞེ་དྲག་མ་བྱས་པ་བྱས། གང་ཟག་ད་དེ་ཡིན་ན་དཔེར་ན་རྒྱལ་བ་རིན་པོ་ཆེ། རྒྱལ་བ་རིན་པོ་ཆེར་རྒྱལ་སྤྱིའི་སྤྱི་ཚོགས་ནང་གི་ཅིག་གདེང་འཇོག་ག་ཚོད་བྱས་པ་དང་། རྒྱལ་བ་རིན་པོ་ཆེར་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཆེ་བསྟོད་བྱས་པ་དེ་ཤུགས་མ་གཏོགས་ཁོང་ཚོས་རྒྱ་ནག་ལ་ཁ་གཏད་ཡིན་པ་བཟོ་འདྲ་ཅིག་དང་རྒྱ་ནག་ལ་སྨད་ར་ཡིན་པ་བཟོ་འདྲ་ཚོ་ངོས་འཛིན་བྱེད་ཡག་གི་རྒྱ་ནག་གི་ཆབ་སྲིད་པ་ཚོ་གི་དགོངས་པ་བཞེས་དུས་ད་ལྟའི་འདི་ཡས་དེ་དེ་བཞིན་གྱི་ད་དཔེར་ན་རྒྱལ་བ་རིན་པོ་ཆེ་ཆེ་བསྟོད་ཞུས་པ་དེ་རྒྱ་ནག་གཞུང་ལ་གི་མ་དགའ་བའི་གི་ངོ་བོ་ཅིག་ཡིན་པ་བཟོ་འདྲ་ཅིག་ཆགས་འདུག་དོན་དག་རྡོག་རྡོག་ལ་དཔེར་ན་འདིའི་རྗེས་ལ་དེ་བ་ང་ཚོ་གློག་བརྙན་ད་ལྟ་འཇིགས་བྲལ་ནང་ལ་ཅིག་གཟིགས་གནང་སོང་། བོད་ཡོང་མཁན་ཁོ་རང་ཚོ་གི་ཅིག་རྒྱལ་བ་རིན་པོ་ཆེ་ཆེ་བསྟོད་ཞུས་པ་དེ་བོད་ནང་ལོགས་མི་མང་གི་དགའ་གོ་ཟེར་ཅིག་དགའ་ཚོར་བྱས་ཡོད་པ་དེ་གསལ་པོ་ཞེ་དྲག་རེད་འདུག་རེད་རེད་རེད། ད་སྤྱིར་བཏང་ན་ཨ་མི་རི་ཀ་གཞུང་གིས་ཅིག་བོད་ཀྱི་ཐོག་འཛིན་པའི་སྲིད་ཇུས་ཅིག་ཡོད་པ་རེད། ད་གཞུང་གི་སྲིད་ཇུས་དེ་གཏན་འབེབས་བྱེད་ཡ་ལ་གྲོས་ཚོགས་ཀྱི་ནང་ནས་རྒྱབ་སྐྱོར་བྱས་ནས་ཡོང་དགོས་ཀྱི་ཡོད་རེད། ད་གྲོས་ཚོགས་ཀྱིས་གང་ལ་གང་འཚམ་བོད་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དེ་བཞིན་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་ཕུལ་ཡ་འདི་གི་ད་ཨ་མི་རི་ཀ་གྲོས་ཚོགས་ནང་འཐུས་མི་མང་པོ་རེད་བ། ཅིག་435་རེད། ཅིག་བོད་དོན་སྒང་ཡང་གྲོས་ཚོགས་ཀྱི་འཐུས་མི་དེ་ཚོ་གི་ཅིག་དོ་སྣང་ཟེར་ན་རེད། རྒྱབ་སྐྱོར་བྱེད་ཤུགས་ཆེ་རུ་ཕྱིན་ཡོད་རེད། ད་དེ་ཡང་དོན་དག་གཉིས་ཐོག་ནས་ངས་འགྲེལ་བཤད་བྱེད་མ་གཅིག་དེ། ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་བྱས་པའི་ཐུགས་ཐག་བཅད་པ་ལ། དེ་གྲོས་ཚོགས་གོང་འོག་གཉིས་ཀ་གི་འཐུས་མི་ཕལ་ཆེར་གསུམ་ཆ་གཉིས་ཡིན་པས། ད་ངས་ཏག་ཏག་རང་དྲན་མི་འདུག་འདི་ཁོ་མང་པོ་ཅིག་གིས་རྒྱབ་སྐྱོར་ཡོད་ན་མ་གཏོགས་ཅིག་བྱེད་ཐུབ་ཀྱི་ཁོ་རང་ཡོད་མ་རེད། ཐུགས་ཐག་གཅོད་ཡ་དེ། འདི་ཡིན་དུས་ད་ག་རང་གིས་རྒྱལ་བ་རིན་པོ་ཆེ་ལ་ད་ངས་དྲན་པ་ཡིན་པས་ན་ཕལ་ཆེར་དེའི་གོང་གི་གྲོས་ཚོགས་གཟེངས་རྟགས་བཞེས་མཁན་གྱི་ནང་ནས་ཅིག་གྲོས་ཚོགས་རྒྱབ་སྐྱོར་མང་ཤོས་ཅིག་ཆགས་བསྡད་པ་བཟོ་འདྲ་ཆགས་འདུག་འདི་གིས་དེའི་ནང་གྲོས་ཚོགས་ད་གི་ནང་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་ཚོགས་མི་གཉིས་ཀ་ངོས་ཕྱོགས་ནས་རྒྱབ་སྐྱོར་ཡོད་པ་ཆགས་འདུག་འདི་གིས་ཨ་རིའི་གྲོས་ཚོགས་ནང་ལ་བོད་དོན་ཐོག་ཤུགས་ཆེན་པོ་ཅིག་རྒྱབ་སྐྱོར་ཡོད་པ་དེ་འདིས་མཚོན་ཐུབ་པ་ཆགས་འདུག་གཉིས་པ་དེ་ལ། འདི་འབུལ་བཞེས་བྱས་པ་ལ་གྲོས་ཚོགས་ཙམ་མ་འཛིན་སྐྱོང་གི་ཐེ་བྱུས་ཡོད། འདིའི་ནང་ནས་སྲིད་འཛིན་ཐེ་བྱུས་ཡོད། འདི་ཡིན་དུས་རྒྱལ་བ་རིན་པོ་ཆེ་2007་ལོ་ཟླ་བ་10་པའི་ཚེས་17་ཉིན་ཀ་གསེར་གྱི་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་འདི་ཚུགས་སྟངས་དང་འདིའི་ངོ་བོ་ལ་ད་ཅི་གོང་དུ་བཀའ་མོལ་གནང་བཞིན་ཨ་རིའི་སྲིད་འཛིན་ཡང་ཆེད་མངགས་མངོན་གསལ་དོད་པོ་བྱས་བྱས་ཕེབས་པ་བྱས། དེ་གྲོས་ཚོགས་ཚོགས་ཁང་ནང་ལོགས་ལ་མཛད་སྒོ་ཚུགས་པ་མ་ཟད་ཚོགས་ཁང་ནུབ་ཕྱོགས་ཀྱི་ཚོགས་ཁང་ཕྱི་ལོགས་ལ་ཅིག་སྤང་ལྗོངས་ཆེན་པོ་ཅིག་ནང་ལ་མི་སྟོང་ཕྲག་མང་པོ་བརྒལ་བའི་ནང་ལ་ཅིག་མཛད་སྒོ་གཉིས་པ་ཅིག་ཚུགས་པ། ད་དེ་ཚོ་ཚང་མས་ག་རེ་བསྟན་པ་རེད་ཟེར་ན། ཨ་རིའི་གཞུང་མང་གཉིས་ཐོག་ནས་རྒྱལ་བ་རིན་པོ་ཆེ་གི་གནད་དོན་ཐོག་ལ་ཅིག་བརྩི་བཀུར་ཤུགས་ཆེན་པོ་ཞེ་པོ་ཡོད་པ་དང་། དེ་བརྒྱུད་ནས་བོད་ཀྱི་གནད་དོན་ཐོག་ལ་རྒྱབ་སྐྱོར་ཆེན་པོ་ཡོད་པ་དེ་མངོན་གསལ་དོད་པོ་དེ་འདྲ་ཐོན་པ་རེད། རེད་རེད་རེད། ད་ཨ་རིའི་གཞུང་གི་ཅིག་བོད་ཀྱི་སྲིད་བྱུས་ཟེར་ན་རེད། ད་ཉེ་ཆར་གསར་འགྱུར་ནང་ཅིག་ཡོང་བསྡད་ཀྱི་ཡོད་རེད། ཨ་རིའི་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་དེ་ལ་རྒྱབ་སྐྱོར་གྱི་གྲོས་འཆར་ཟེར་ནས། ད་དེ་དོན་དག་ངོ་མ་དེ་ཡིན་ན་2002་ཀྱི་ལོ་ད་ཨ་རིའི་བོད་དོན་སྲིད་བྱུས་ཟེར་ཅིག་ཡོད་རེད། ཐོག་མར་ང་གཉིས་ཀྱིས་ད་ལྟ་གི་སྲིད་བྱུས་གསར་བ་དེ་མ་ཕྱིན་ཡོང་བ་ན་སྲིད་བྱུས་རྙིང་པ་ཐེངས་དང་པོ་2002་ཀྱི་ལོ་ཨ་རིའི་བོད་དོན་སྲིད་བྱུས་ཟེར་ཡ་དེ་ངོ་སྤྲོད་ཅིག་བྱེད་ར། ལགས་རེད། 2002་ལོ་བོད་དུ་ཨ་རིའི་སྲིད་ཀྱི་ཁྲིམས་འདི་ག་རེ་ཞུས་པ་ཡིན་ན། དེའི་གོང་གི་ཨ་མི་རི་ཀ་གྲོས་ཚོགས་དང་ད་འཛིན་སྐྱོང་གཉིས་ཀ་ཐོག་ནས་བོད་ཀྱི་ཐོག་ལ་ཆབ་སྲིད་ཀྱི་རྒྱབ་སྐྱོར་ཡིན་ནའི་རེད། རོགས་རམ་གྱི་ལས་འཆར་ཡིན་ནའི་རེད། གང་ལྟར་འདི་ཚོ་གནང་བཞིན་པ་འགའ་ཤས་ཅིག་ཡོད་རེད། གནང་བཞིན་པ་འདི་ཚོ་འགའ་ཤས་ཡོད་རེད། ཁོ་ཚོ་ཁྲིམས་ཐོག་ལ་གཏན་འབེབས་བྱས་མེད་པ་ཡིན་དུས་ལོ་རེ་ལོ་རེ་ད་དེའི་སྐབས་ཀྱི་འགན་འཛིན་ད་གྲོས་ཚོགས་ཡིན་ནའི་རེད། འཛིན་སྐྱོང་འགན་འཛིན་ག་རེ་ཡིན་མིན་འདི་ཁོང་རང་ཚོ་ལ་ཅིག་ད་ དེའི་སྐབས་ཀྱི་དམིགས་བསལ་སྐུ་ཚབ་རྒྱ་རི་རིན་པོ་ཆེ་རེད། ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད། ང་ཚོའི་འབྲེལ་ཡོད་བོད་པའི་ཚོགས་པ་ཁག་མང་པོ་ཅིག་གིས་འདི་འདྲའི་འབོད་སྐུལ་ཞུས་པ་རྐྱེན་གྱིས་ལོ་ལྟར་རེ་བཞིན་ཁོ་གཅིག་འགྲོ་བསྡད་ཡོད་རེད། ཡིན་པ་ཡིན་ནའི་ད་འདི་ཕུགས་རྒྱང་རིང་པོ་བྱས་ནས་ད་བརྟན་པོ་བཟོ་ཡ་དོན་དག་ལ། ཨ་རིའི་གྲོས་ཚོགས་ནང་ལ་ཡོད་པའི་གྲོས་ཚོགས་འཐུས་མི་འགའ་ཤས་ཅིག་གིས་འདི་འདྲས་ཀྱི་ཁྲིམས་ལ་བརྟེན་ཐུབ་ཕབ་ན་ཐུབ་ན་ཡག་པོ་འདུག་དགོངས་གནང་བྱས་ཁྲིམས་ཐོག་ནས་ད་ཨ་རི་གཞུང་གིས་བོད་ཐོག་ལ་ལག་བསྟར་གནང་བཞིན་པའི་ལས་འཆར་རེད། སྲིད་ཇུས་རེད། ཚང་མ་མཉམ་དུ་འདུས་པའི་ཁྲིམས་ཅིག་བཟོ་ཡ་དེ་བྱས་པ་འདི་ད་2002་ལོ་བོད་དོན་སྲིད་ཇུས་ཀྱི་ཁྲིམས་དེ་ཆགས་བསྡད་རེད། ད་འདིའི་ནང་ལོགས་ལ་ཆབ་སྲིད་ཐོག་ནས་འབྲེལ་མོལ་ལ་རྒྱབ་སྐྱོར་བྱེད་ཡ་དང་། ད་ག་ནང་བཞིན་ཡང་བོད་ཀྱི་ཁོར་ཡུག་རེད། བོད་ནང་ལོགས་ཕྱི་ནང་གཉིས་ལ་ཨ་རི་གཞུང་ཐོག་ནས་རྒྱབ་སྐྱོར་བྱས་པ་བྱེད་ཡ་གི་ངོ་བོ་དེ་ག་འདྲ་བྱེད་ཀྱི་ཡིན་མིན་ལ་སོགས་པ་དེ་ཚོ་འདིའི་ནང་གསལ་བསྡད་པ། ད་འདིའི་རྗེས་ལ་ད་ལྟ་ད་ང་ཚོ་གསར་པ་དེ་ཡིན་ན་2019་ལོ་བོད་ཐོག་སྲིད་ཇུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་ཟེར་ཡ་འདི་ག་རེ་ཟེར་ན། དེའི་སྐབས་ཀྱི་དུས་ཚོད་ལ་མེད་པའི་གནས་སྟངས་འགའ་ཤས་ཅིག་འགྱུར་བ་ཕྱིན་པ་ཡིན་ཙང་། འདི་ཚོ་སྣོན་འཕྲི་སྤོ་གཅོག་བྱས་བྱས་གང་ལྟར་འདི་ལ་ཤུགས་ཆེ་བཟོ་ཡག་གི་ཁྲིམས་འཆར་ཞིག་ཆགས་བསྡད་པ་རེད། རེད། ད་སྔོན་མ་གི་ནང་ན་ཅིག་བོད་ཀྱི་ནང་གི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་དགོས་པ་དང་། རྒྱ་བོད་འབྲེལ་མོལ་བྱེད་དགོས་ཡ། ཨ་ནི་ད་ག་ནང་བཞིན་གྱི་ད་ཅིག་ལྷ་ས་ནས་ཨ་རིའི་གཞུང་ཚབ་ཡན་ལག་ཅིག་འཛུགས་པ་དེ་འདྲ་ད་མང་པོ་ཅིག་ཡོད་རེད། དེ་ནང་གི་མང་པོ་ཅིག་ད་འགྲུབ་བསྡད་ཡོད་རེད། ད་ལྟ་ལྷ་ས་ནས་གཞུང་ཚབ་ཡན་ལག་ཅིག་དེ་འདྲ་ད་ལྟ་ར་བྱུང་ཡོད་མ་རེད་བ། ད་ད་ལྟ་གི་གསར་པ་འདི་ལ་ཅིག་རྒྱལ་སྤྱི་གི་ཆབ་སྲིད་ཡིན་ན་རེད། རྒྱ་ནག་གི་ཆབ་སྲིད་ལ་འགྱུར་བ་ཞིག་འགྲོ་དུས་སྒང་ལ། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཀྱི་སྐོར་དེ་ལ་ད་ཅིག་བོད་ང་ཚོ་ཕྱི་ལོགས་ནས་ར་སེམས་ཁྲལ་ཅིག་བྱེད་ཀྱི་ཡོད་རེད། རྒྱ་ནག་རང་གིས་ཡང་དེ་ལ་ཐེ་གཏོགས་ཅིག་བྱེད་ཀྱི་ཡོད་རེད། ཡང་དེ་ཚོ་དེ་གི་གྲོས་ཆོད་ཀྱི་ནང་བཀོད་ཡ་དེ་འདྲ་ཅིག་བྱུང་ཡོད་རེད། ད་གི་ད་གྲོས་ཆོད་གསར་པ་དེའི་ནང་ལ་ཨ་ནི་གསར་པ་ག་རེ་ག་རེ་ཅིག་ཡོད་རེད། ལགས་རེད། ད་ད་ལྟའི་ཁྲིམས་འཆར་གསར་པ་དེ་2019་ལོའི་ཅིག་བོད་ཐོག་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་འདིའི་ནང་ལོགས་དོན་དག་ཁག་འགའ་ཤས་བྱུང་། གཅིག་དེ་ད་ལྟ་བཀའ་གནང་བ་བཞིན་འདི་ཡས་བོད་མིའི་ཆོས་དད་རང་མོས་ལ་ཨ་རིའི་གཞུང་མང་གཉིས་ནས་རྒྱབ་སྐྱོར་ཡོད་པ་འདི་ཁྲིམས་ལ་ད་ཕར་རྣམ་པ་ལ་བསྒྱུར་གནང་བྱས། ཁྲིམས་ཀྱི་རྣམ་པ་ལ་བསྒྱུར་བ་ནང་ནས་ཆོས་དད་བོད་མིའི་ད་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་ཆོས་དད་རང་མོས་ཀྱི་ངོ་བོ་ཆེ་ཤོས་ཅིག་བསླབ་པ་སློབ་མ་སློབ་གཉེར་བྱེད་ཡ་དེ། བསླབ་པ་སློབ་གཉེར་བྱེད་ཡ་དེ་བླ་མ་དང་སློབ་མའི་གི་དབར་གྱི་འབྲེལ་བ་དེ་ཆགས། ད་འདི་ཡིན་དུས་བླ་མ་དང་སློབ་མའི་འབྲེལ་བ་དེ་ད་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཀྱི་མངོན་གསལ་དོད་ཤོས་དེ་རྒྱལ་བ་སྐུ་ཕྲེང་ན་རིམ་དང་གཅིག་བོད་མིའི་འབྲེལ་བ་དེ་ཆགས་ཐུབ། འདི་ཡིན་དུས་ད་ལྟའི་ཁྲིམས་འཆར་འདི་ཅིག་ཁོང་ཚོ་བཀའ་བསྡུར་གནང་བསྡད་པའི་སྐབས་ལ་རྒྱ་ནག་གཞུང་ངོས་ཕྱོགས་ནས་ཆབ་སྲིད་ཀྱི་དགོས་མཁོ་ཐོག་ནས་རྒྱལ་བ་རིན་པོ་ཆེ་སྐུའི་ཡང་སྲིད་གནད་དོན་དེ་ཁོ་རང་ཚོ་གི་ཅིག་དམར་པོའི་ཆོས་ལ་ཅིག་དོ་སྣང་མེད་པའི་ཆོས་ལ་བརྩི་བཀུར་མེད་པའི་གཞུང་ཅིག་གིས་ཁོ་རང་ཚོ་གི་ཅིག་དབང་ཆ་ཡིན་མདོག་མདོག་བཤད་བསྡད་པའི་སྐབས་དེ་ལ་གདོང་ལེན་བྱེད་ཡ་དོན་དག་ལ། བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཀྱི་བླ་མའི་ངོས་འཛིན་བྱེད་ཡ་དང་ཡང་སྒོས་སུ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་བྱེད་ཡ་དེ་བོད་པའི་གི་ཆོས་ལུགས་འགྲོ་ལུགས་པའི་གི་ཐོབ་ཐང་ཡིན་པ་དང་། དེ་མ་ཟད་ཅིག་ད་ལྟའི་རྒྱལ་བ་སྐུ་ཕྲེང་14་པ་2011་ལོ་གི་ཡོངས་གྲགས་གསལ་བསྒྲགས་གནང་བ་གཞིར་བཟུང་བྱས་ནས་ཅིག་ཡིན་ཡ་དེ་ལ་ཨ་མི་རི་ཀ་རྒྱབ་སྐྱོར་བྱས་ཏེ་ཨ་མི་རི་ཀའི་གཞུང་གི་སྲིད་བྱུས་ཡིན་ཟེར་ཡ་དེ་ད་ཁྲིམས་འཆར་དེ་ནང་གཙོ་བོ་གཅིག་འདི་ཆགས་ཡོད། རེད་བ། ད་ཁྲིམས་འཆར་དེ་ཡིན་ན་ད་ལྟ་ཁྲིམས་ལ་གཏན་འབེབས་བྱས་ཡོད་མ་རེད། ཨ་མི་རི་ཀ་གྲོས་ཚོགས་འོག་མ་དང་གོང་མ་གཉིས་ཆ་གི་ནང་ངོ་སྤྲོད་བྱས་བཞག་རེད་བ། ད་དེ་ག་འདྲ་བྱས་ནས་ཁྲིམས་འཆར་ཆགས་དགོས་ཀྱི་ཡོད་རེད། དེ་རེ་བ་ག་འདྲ་ཡོད་རེད། ད་ཨ་རིའི་ཅིག་ཆབ་སྲིད་ཀྱི་འགྲོ་སྟངས་ཐོག་ནས་ཁྲིམས་འཆར་འདི་ལྟ་བུ་མང་པོ་ཡོང་གི་ཡོད་རེད། མང་པོ་ཡོང་གི་ཡོད་རེད། ཚང་མ་མུ་མཐུད་བྱས་མཐའ་མའི་གི་ཅིག་ཁྲིམས་ལ་ཕབ་པ་དེ་སླེབས་ཐུབ་ཀྱི་ཡོད་མ་རེད། ད་འདི་ཡིན་དུས་ད་འདི་ད་ལྟ་ངོ་སྤྲོད་བྱས་པ་འདི་ད་འབྲེལ་ཡོད་ཚོགས་ཆུང་གཉིས་ཀྱིས་བཀའ་བསྡུར་གནང་དགོས་རེད། འདིའི་ནང་ལ་དཔེར་ན་གྲོས་ཚོགས་འོག་མ་ལ་ཡིན་པས་ན་ཕྱི་འབྲེལ་ཚོགས་ཆུང་དང་ཁྲིམས་ལུགས་ཚོགས་ཆུང་ནས་འདི་བཀའ་བསྡུར་གནང་དགོས། གྲོས་ཚོགས་གོང་མ་ལ་ཡིན་ན་ཕྱི་འབྲེལ་ཚོགས་ཆུང་བཀའ་བསྡུར་གནང་དགོས། ཚོགས་ཆུང་བཀའ་བསྡུར་གནང་བྱས་འབྲེལ་ཡོད་ད་གྲོས་ཚོགས་གོང་གཉིས་ཀའི་ཐོག་ནས་ཐུགས་ཐག་གཅོད་གནང་བྱས། དེ་ནས་གྲོས་ཚོགས་གོང་གཉིས་ཀ་གི་ཁྲིམས་འཆར་འདི་གཉིས་ཀྱི་ནང་དོན་གཅིག་པ་ཡིན་མིན་བསྡུར་གནང་བྱས། མཐའ་མ་དེ་ཕར་སྲིད་འཛིན་ཐུགས་ཐག་བཅད་བྱས་སྲིད་འཛིན་གྱི་སྒྲོག་ཙེ་སྒང་ལ་ཕེབས་བྱས་ད་ཁྲིམས་ཆགས་ཡ་དུ་ལུགས་སྲོལ་དེ་རེད། ད་དུས་ཚོད་འདི་ལ་བྱེད་ཐུབ་ཀྱི་རེད་ཟེར་ཡ་དེ་ད་ལྟ་ཞུ་ཁག་པོ་རེད། དེ་ཡིན་ནའི་གང་ལྟར་ངོ་སྤྲོད་བྱས་པ་དེ་ག་ང་ཚོ་བོད་པ་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ཡིན་ནའི་རེད། དབུས་བོད་མིའི་སྒྲིག་འཛུགས་ཡིན་ནའི་རེད། སུས་ད་བར་ཨ་མི་རི་ཀ་ལ་ཅིག་ད་བོད་རིགས་སྤྱི་མཐུན་ཚོགས་པ་མང་པོ་ཚང་མས་ཀྱི་གོ་སྐབས་ཅིག་རེད། ད་འདིའི་ཐོག་ལ་ཅིག་འབད་བརྩོན་གནང་བྱས་ཁྲིམས་འཆར་དེ་ཁྲིམས་ལ་བཟོ་ཐུབ་ཡག་གི་ལས་འགུལ་སྤེལ་ཡག་དེ། རེད། ད་ངོ་མ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀ་ནང་ཆིབས་བསྒྱུར་གནང་གི་ཡོད་རེད། འདི་འདྲའི་གི་ཅིག་ལས་དོན་ཆེན་པོ་ཡོད་དུས་སྒང་ལ་ཡང་ང་ཚོ་ཕྱོགས་ནས་ཡང་གོ་སྐབས་ཟིན་ན་རེད། གོང་ས་སྐྱབས་མགོན་རིན་པོ་ཆེ་ཆེན་པོ་འདི་ཕེབས་དུས་སྒང་ལ་ནི་གྲོས་ཚོགས་ནང་དེ་འདྲ་ཞིག་གྲོས་ཚོགས་འཐུས་མི་ཐུག་ཡ་དེ་འདྲའི་ཅིག་བྱས་ནས་ད་ཅིག་དེ་ལ་ཅིག་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་ཅིག་ཡོད་རེད་བ། ད་ཉེ་ཆར་ནས་སྐྱབས་མགོན་རིན་པོ་ཆེ་གི་ཅིག་སྐུ་ན་གི་བབ་དང་དེ་འདྲ་བྱས་ད་ཨ་རི་ལ་ཆིབས་བསྒྱུར་གནང་ཡ་དེ་དེ་ཟིག་ད་ལོ་ཁ་ཤས་རིང་ལ་ཕེབས་ཡོད་པ་མ་རེད། དེ་ཅིག་དུས་སྒང་ལ་ཅིག་ད་སྐྱབས་མགོན་རིན་པོ་ཆེ་གི་མཛད་འཕྲིན་འདི་ད་ཡོད་ཡོད་པ་རེད་ད། ཁོང་སྐུ་རང་ཉིད་འདི་ཕེབས་ནས་གྲོས་ཚོགས་ནང་གི་མི་ལ་དེ་འདྲའི་ཐུགས་རྗེ་ཆེ་མ་དེ་ག་ལས་ཀ་ག་ནས་དེ་ཚོའི་ཁྱད་པར་ཤོར་གི་རེད། ཁྱད་པར་ཤོར་གི་རེད། ཁྱད་པར་ཆེན་པོ་ཤོར་གི་རེད། ཡིན་པ་ཡིན་ན་འདིའི་གྲངས་དེ་ད་ང་ཚོ་ བོད་མིའི་སྤྱི་ཚོགས་དང་ཅིག་ཡང་སྒོས་དུ་ད་ང་ཚོའི་བོད་མིའི་སྒྲིག་འཛུགས་རེད། དེ་བ་ཨ་རི་ལ་ཅིག་ལས་འགུལ་སྤེལ་མཁན་ཅིག་བོད་དོན་ལས་འགུལ་སྤེལ་མཁན་ཚང་མས་ཀྱི་གདོང་ལེན་བྱེད་ཡག་གི་གནས་ཚུལ་གཅིག་འདི་ཆགས་བསྡད་པ་རེད། རྒྱལ་བ་རིན་པོ་ཆེ་ཅིག་དངོས་སུ་ཕེབས་ཐུབ་ཀྱི་མིན་ལ་མ་ལྟོས་པར་བོད་ཀྱི་གནད་དོན་དེ་ལ་མུ་མཐུད་ནས་རྒྱབ་སྐྱོར་ཡོང་ཐུབ་ཡག་གི་འབད་བརྩོན་ག་རེ་བྱེད་དགོས་ཀྱི་འདུག་འདི་བྱེད་སྟངས་ཀྱི་ཐབས་ཇུས་ག་རེ་བསྟེན་དགོས་འདུག་ཟེར་ཡ་དེ་ང་ཚོ་དེ་གདོང་ལེན་བྱེད་དགོས་གནས་ཚུལ་ཤར། འདི་ཡིན་དུས་འདས་པའི་2018་ལོ་ལ་ང་ཚོ་བོད་ལ་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་ཁྲིམས་འཆར་འདི་ལྟ་བུ་ཡིན་ན་ཁྲིམས་ཆགས་ཡ་ལ་ཨ་མི་རི་ཀ་ལ་ཡོད་པའི་ཅིག་བོད་མིའི་སྤྱི་མཐུན་ཚོགས་པ་ཚང་མས་ཀྱི་ལྷག་བསམ་རྣམ་དག་ཐོག་ནས་ཕྱག་ལས་གནང་ནི་མཐའ་མའི་གྲུབ་འབྲས་དེ་ཅིག་ཚོད་མ་ཚད་འདི་གི་ཨ་མི་རི་ཀའི་མི་སེར་ཡིན་པའི་བོད་མི་ཚོའི་གི་ངོ་བོ་དེ་ལ་ཡིན་ནའི་ཨ་རིའི་ཆབ་སྲིད་པའི་གི་དོ་སྣང་གནང་དགོས་ཡ་ཅིག་ཆགས་འདུག་དེ་ཡིན་དུས་དཔེར་ན་ད་ལྟ་ང་ཚོ་བཀའ་བསྡུར་གནང་བསྡད་པའི་ཁྲིམས་འཆར་གསར་པ་དེ་ལ་ཡིན་པས་ནི་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་ཚོས་གི་ཅིག་ལས་འགན་ད་ལྟ་ནས་ང་ཚོ་བཀའ་བསྡུར་གནང་བསྡད་པ་སྐབས་ལ་འབྲེལ་ཡོད་གྲོས་ཚོགས་འཐུས་མི་ལ་ཅིག་ཕྱག་བྲིས་ཕུལ་བ་ཁོ་རང་ཚོ་ལས་གཞི་བཏིང་ཡོད། ད་འདི་ཚོ་མུ་མཐུད་བྱས་འདི་ལ་ཤུགས་ཆེ་བཏང་ཐུབ་ཡ་བྱས་ད་འདི་ཚོའི་བརྒྱུད་ནས་ཨ་རིའི་གྲོས་ཚོགས་ཀྱི་ཐོག་ནས་ཅིག་རྒྱབ་སྐྱོར་རག་ཐུབ་ཡ་གི་འབད་བརྩོན་གནང་ཡ་ང་ཚོས་ཅིག་ད་ལས་འཆར་ཅིག་སྤེལ་དགོས་ཀྱི་ཡོད་རེད། རེད། ད་གྲོས་ཆོད་དེའི་ནང་གི་གཅིག་ཡིན་ན་ཨ་རིའི་ཕྱི་སྲིད་ལས་ཁུངས་ནང་ནས་བོད་དོན་དམིགས་བསལ་འབྲེལ་མཐུད་པ་ཅིག་བསྐོ་གཞག་བྱེད་དགོས་ཟེར་ཞིག་ཡོད་རེད། ད་དེ་ད་ལྟ་བར་དུ་བསྐོ་གཞག་བྱས་ཡོད་རེད། ད་ཨ་མི་རི་ཀ་གི་སྲིད་འཛིན་ཊམ་གི་འཛིན་སྐྱོང་གསར་བ་འདིའི་འོག་ནས་ད་ད་ལྟ་ར་བསྐོ་གཞག་བྱེད་ཐུབ་ཡོད་མ་རེད། ད་ཏན་ཏན་ད་གི་གྲོས་ཆོད་ཀྱི་ནང་ན་ད་ཡོད་ཀྱི་རེད། ད་ད་ལྟ་གི་གནས་སྟངས་འདིའི་འོག་ནས་ད་ལྟ་བསྐོ་གཞག་བྱེད་ཀྱི་མེད་ཡ་དེ་ག་འདྲ་ཡིན་ན། ལགས་རེད། དང་པོ་དེ་མ་འགྲོ་གོང་ནས་དེ་རྗེས་གོང་དུ་2002་ལོའི་གི་ཁྲིམས་དེ་དང་ད་ལྟའི་གི་བར་དུ་ཁྱད་པར་ག་རེ་གཅིག་ད་ལྟ་དེ་རྗེས་གོང་དུ་བཀའ་གནང་སོང་བ། 2002་ལོ་ལ་བོད་རྒྱལ་ས་ལྷ་ས་ལ་ཅིག་ཨ་རིའི་གཞུང་ཚབ་ཡན་ལག་ཅིག་བཙུགས་ཡ་ཡོད་རེད། དེ་ད་ད་རིང་འདི་ལ་ད་ལྟ་བར་དུ་བཙུགས་མེད་པ་ཡིན་པ་ཡིན་ཙང་ཁོ་ལངས་ཕྱོགས་འདི་ལ་ཤུགས་ཆེར་བཟོས་ཡོད་རེད། ད་ལྟའི་ཁྲིམས་འཆར་འདི་ན་གལ་ཏེ་གཉིས་དེ་རྒྱ་ནག་གཞུང་གིས་ལྷ་ས་ལ་ཅིག་ཨ་རིའི་གཞུང་ཚབ་ཡན་ལག་བཙུགས་མ་བཅུག་པ་ཡིན་པ་ཡིན་ན་དེ་སྲིད་བར་དུ་ཨ་མི་རི་ཀ་ནང་ལོགས་ལ་རྒྱ་ནག་གཞུང་ཡན་ལག་ཅིག་གཞུང་ཚབ་ཀྱི་ཡན་ལག་ཅིག་བཙུགས་བཅུག་གི་མེད་ཟེར་ཁྲིམས་ལ་མར་བཟོ་ཡ་འདི་ཆགས་ཀྱང་། ད་ག་ནང་བཞིན་ད་དམིགས་བསལ་འབྲེལ་མཐུད་སྐུ་ཚབ་དེ་སྔའི་2002་ལོ་དེ་ནང་ལ་ཡོད་རེད། ད་རིང་འདི་ནང་ལ་ཡོད་རེད། ད་ལྟའི་འདི་ནང་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཀྱི་ལས་འགན་དེ་གསལ་བོ་བཟོས་བྱས། འདི་ལས་ཁུངས་ནང་ལ་ཡོད་པའི་ཅིག་ལས་བྱེད་ཀྱི་ངོ་བོ་དང་ལས་བྱེད་ལ་ཅིག་དཔལ་འབྱོར་གྱི་རྒྱབ་སྐྱོར་དེ་ཁྲིམས་ཐོག་གཏན་འབེབས་བྱས། དམིགས་བསལ་འབྲེལ་མཐུད་སྐུ་ཚབ་ཀྱི་ཨ་རི་ནང་ཙམ་མ་ཟད་རྒྱལ་སྤྱིའི་གཞུང་ཁག་མཉམ་དུ་འབྲེལ་བ་བྱེད་དགོས་ཡ་དེ་ཁྲིམས་ཐོག་ད་ལྟའི་འདི་ནང་ཅིག་ངོ་སྤྲོད་དང་བོད་ཀྱི་འབྲེལ་མོལ་གྱི་ཡོང་ཡ་ལ་འབད་བརྩོན་གནང་དགོས་ཀྱི་ཡོད་པ་དེ་ད་ཁ་གསལ་པོ་བཏང་ནས་ད་ལྟའི་འདི་ནང་ཆགས་ཡོད། ད་དམིགས་བསལ་འབྲེལ་མཐུད་སྐུ་ཚབ་ད་ལྟའི་ཊམ་སྲིད་གཞུང་གི་སྐབས་ལ་ཅིག་བཙུགས་མ་ཐུབ་པ་ཟེར་ཕྱོགས་གཅིག་ནས་ཊམ་སྲིད་གཞུང་ཁོ་རང་ཚོ་གིས་ད་ཅིག་དེ་ལན་ཅིག་གནང་དགོས་ཡ་ཅིག་ཆགས་བསྡད་ཡོད། ཨ་རིའི་གྲོས་ཚོགས་ནང་ནས་འཐུས་མི་ཚོ་གིས་དཔེར་ན་ཨ་རིའི་ཕྱི་སྲིད་བློན་ཆེན་དེ་སྔ་དང་པོ་ཊི་ལར་སན་བསྐོས་པ་དེའི་རྗེས་ལ་པོམ་པེ་བསྐོས་པ་གཉིས་ཀའི་སྐབས་ལ་གྲོས་ཚོགས་ངོས་ཕྱོགས་ནས་དམིགས་བསལ་འབྲེལ་མཐུད་སྐུ་ཚབ་བོད་དོན་ཐོག་ལ་དམིགས་བསལ་འབྲེལ་མཐུད་སྐུ་ཚབ་དེ་གནད་འགག་ཆེན་པོ་ཡིན་ཨ་རིའི་འཛིན་སྐྱོང་གསུངས་གནང་ཡོད་རེད། འཛིན་སྐྱོང་གིས་མཁྱེན་དགོས་རེད། དེ་ཡིན་དུས་ད་ལྟའི་ཆ་ལ་ད་འགྲོ་ལུགས་ཐོག་ནས་ད་རྒྱུ་མཚན་སོགས་ག་རེ་བཤད་དགོས་ཟེར་ན་ཨ་རིའི་ཕྱི་སྲིད་ལས་ཁུངས་ནང་ལོགས་ལ་དེ་སྔ་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཀྱི་གནས་བབ་ཡིན་པའི་གང་ཟག་འདི་འདྲ་ད་ལྟ་བསྐོ་གཞག་བྱེད་མ་ཐུབ་པའི་ལས་བསྡད་ཡོད། དེ་ཡིན་དུས་དམིགས་བསལ་འབྲེལ་མཐུད་སྐུ་ཚབ་ཀྱིས་ཁོང་ཚོས་མཚན་འབོད་བྱས་ཡ་དེ་ད་ལྟ་བྱུང་ཡོད་མ་རེད་ཟེར་ཡ་དེ་ཆེ་ཡིན་པ་ཡིན་ནས་ང་ཚོའི་གི་ད་གྲོས་ཚོགས་ནང་ལོགས་རེད། ཕྱིའི་རྒྱབ་སྐྱོར་ཚོགས་པ་རེད། ད་ག་ནང་བཞིན་ཨ་རིའི་གཞུང་ལ་ག་དུས་ནས་འབོད་སྐུལ་ཞུ་ཡ་དེ་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོ་དགོས་ཀྱི་འདུག་ཟེར་ཡ་དེ་མུ་མཐུད་ནས་ཞུས་བསྡད་ཡོད་རེད། ལགས་སོ་ལགས་སོ། ད་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོ་དུས་སྒང་ལ་ད་ཨ་རིའི་ཌོ་ནལ་ཊམ་ཕུ་གི་ད་ཁྱེད་རང་ཚོའི་གྲོས་ཚོགས་ཕྱི་སྲིད་ལས་ཁུངས་ནང་ནས་ད་ཅིག་གནས་བབ་ཅིག་ཡོད་རེད། ཕལ་ཆེར་དྲུང་ཆེ་གི་ཕྱག་རོགས་ད་དེ་འདྲ་ཅིག་གི་གནས་བབ་ཅིག་ཡིན་པ་ཡོད། རེད། རིམ་པ་གསུམ་པའི་གི་ད་དེ་ཆགས་བསྡད་ཡོད་རེད། ལགས་དེ་རེད། ཕྱི་སྲིད་ལས་ཁུངས། ཨ་ནི་དེ་ཅིག་དེ་ག་ད་ད་ལྟ་གི་བོད་དོན་གྲོས་ཆོད་གསར་བ་དེ་ད་བུ་ཆུང་ལགས་ཡིན་ན་དེའི་སྐོར་ལ་རྒྱུས་ཆེན་པོ་ཡོད་རེད། ཡང་ང་ཚོ་འདི་ལ་གཟིགས་མཁན་མང་པོ་ཞིག་གིས་དེའི་འགྲོ་རིགས་འགྲོ་སྟངས་དེ་ཤེས་ཀྱི་ཡོད་ཀྱི་མ་རེད། ད་གྲོས་ཚོགས་གོང་འོག་གཉིས་ཀ་ནང་ངོ་སྤྲོད་བྱས་ཚར་ནོ་གི་གཞི་ནས་བརྒྱུད་རིམ་འདྲ་བོ་དུས་ཚོད་ག་འདྲས་ཅིག་བརྒྱུད་དགོས། དེ་ལ་དུས་ཚོད་ངེས་ཅན་ཅིག་ཡོད་རེད་ཡོད་པ་མ་རེད། དེ་ནས་ཕར་སྲིད་འཛིན་གྱི་ཅོག་ཙེའི་སྒང་ང་ཕྱིན་དུས་སྒང་ལ་ཨ་ནི་དེ་ལ་ཡང་ཅིག་ད་དེ་ཁྲིམས་འཆར་ཆགས་ཡ་གི་མཚན་རྟགས་ཅིག་བཀོད་དགོས་རེད་བ། ལགས་རེད། དེའི་ངོ་སྤྲོད་ཅིག་གནང་དང་། ལགས་རེད། ད་ད་ཅི་གོང་དུ་ཞུས་པ་ངས་ནང་བཞིན་ཚོགས་ཆུང་ནས་ག་དུས་ཐུགས་ཐག་བཅད་མ་བཅད་ཟེར་ཡ་དེ་ཚོགས་ཆུང་རང་སྐུ་དབང་ཆགས་བསྡད་ཡོད་རེད། ད་ག་ནང་བཞིན་ཚོགས་ཆུང་ལ་ཡར་གྲོས་ཚོགས་འབྲེལ་ཡོད་ད་གོང་སུ་ག་རེ་ཡིན་པ་དེ་ག་དུས་ཐུགས་ཐག་བཅད་མ་བཅད་ཟེར་གྲོས་ཚོགས་གླེང་མོལ་གནང་ཡ་སྒྲོག་ཙེ་ཐོག་ལ་ག་དུས་སླེབས་མ་སླེབས་ཟེར་ཡ་དེ་གྲོས་ཚོགས་གོང་འོག་གཉིས་ཀྱི་མཛད་གཙོ་རྣམ་པ་ཚོའི་སྐུ་དབང་ཆགས་བསྡད་ཡོད་རེད། ཡང་བརྒྱུད་རིམ་དེ་མ་འགྲོ་བ་བྱས་དེ་ལས་མགྱོགས་པ་འགྲོ་ཡ་ཐབས་ཤེས་དེ་འདྲ་ཡོད་རེད། དེ་གནང་མ་གནང་དེ་གྲོས་ཚོགས་རང་སྐུ་དབང་ཆགས་བསྡད་ཡོད་རེད། ད་དུས་ཚོད་འདི་རེད་ཟེར་དཔེར་ན་ཟླ་བ་གཅིག་ནང་ལོགས་ལ་གནང་ཐུབ་ཡག་གི་འདི་འདྲའི་བཟོ་ཡག་གི་ཐབས་ཤེས་བྱས་གནང་དཔེར་ན་ཐབས་ཤེས་གནང་ཡག་གི་གོ་སྐབས་ཡོད་རེད། ཡང་ད་ག་ནང་བཞིན་ཟླ་བ་མང་པོ་ལེན་བསྡད་ནས་ཁོ་གོ་སྐབས་ཡོད་རེད། ལོ་རྗེས་མ་བར་དུ་བཞག་པ་ཡིན་ནའི་ཁོ་ད་ག་རང་ད་གྲོས་ཚོགས་ཁོ་རང་ཚོ་གི་འདི་ཆགས་ཏེ་ད་འདི་ཡིན་དུས་ང་ཚོས་གི་གོ་སྐབས་འདི་ངོས་འཛིན་བྱས་བྱས། ད་གྲོས་ཚོགས་གོང་འོག་གཉིས་ཀ་ངོ་སྤྲོད་གནང་པ་དང་དེར་རྒྱབ་སྐྱོར་གནང་མཁན་གྲོས་ཚོགས་འཐུས་མི་འགའ་ཤས་ཅིག་ཡོད་པ་འདིའི་སྐོར་གཅིག་པོ་གི་འདོད་པ་མ་ཁེངས་པ་བྱས། ལས་འགུལ་སྤེལ་བྱས་ཐབས་ཇུས་བཏིང་བྱས། བརྒྱུད་རིམ་ག་འདྲ་བྱས་ན་ཡག་ག་འདུག་འདི་ང་ཚོས་དཔེ་མཚོན་གཅིག་བཞག་ན། བརྒྱུད་རིམ་དེ་ནང་འགྲོ་ཡ་ལ་ང་ཚོའི་ཕྱོགས་ནས་ཡང་ལས་འགུལ་སྤེལ། ལས་འགུལ་སྤེལ་ན་དཔེ་མཚོན་གཅིག་ལ་2018་ལོ་གི་བོད་དུ་ཕར་འགྲོ་ཚུར་འོང་ཐོབ་ཐང་འདྲ་མཉམ་དང་2012་ལ་གི་ཁོ་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་ང་ཚོ་གྲོས་ཚོགས་འོག་མའི་ནང་ལོགས་ལ་ཉན་ཞིབ་ཅིག་ཚོགས་པ་རེད། དེའི་སྐབས་ལ་ནས་ག་དུས་ཐུགས་ཐག་བཅད་མ་བཅད་གསལ་པོ་ཡོད་མ་རེད། ཐབས་ཇུས་ཀྱི་གཟིགས་གནང་བྱས་གང་ལྟར་འབྲེལ་ཡོད་ཅིག་གྲོས་ཚོགས་འཐུས་མི་ཁོ་རང་ཚོ་འགའ་ཤས་མཉམ་དུ་བཀའ་བསྡུར་གནང་བྱས་མཐའ་མ་བདུན་ཕྲག་འགའ་ཤས་ཀྱི་ནང་ལོགས་ལ་ཁོང་ཚོ་གི་ཐུགས་ཐག་བཅད་པ་ཅིག་འདི་ལམ་ཅིག་ཆགས་ཡོད། འདི་ཡིན་ནའི་གོ་སྐབས་འདི་ཚོ་ཕལ་ཆེར་ད་མ་གཞི་ཨ་མི་རི་ཀའི་ཆབ་སྲིད་འགྲོ་ལུགས་ཡིན་པས་ཙང་ཆབ་སྲིད་ཀྱི་འགྲོ་སྟངས་འདི་ནང་ལ་ཅིག་གོ་སྐབས་འདི་ག་འདྲ་ཟིན་མ་ཟིན་ཟེར་དེ་གནད་འགག་ཆེན་པོ་ཞིག་ཆགས་བསྡད་འདུག་ད་གྲོས་ཚོགས་ཀྱི་ངང་ནས་ད་གི་ཁྲིམས་འཆར་དེ་གཏན་འབེབས་བྱས་ཚར་ཡིན་ན་འཛིན་སྐྱོང་གི་དེ་ལ་ངོས་ལེན་བྱས་ནས་ས་ཡིག་ཞིག་རྒྱག་དགོས་རེད་བ། ད་དེ་ལ་ཅིག་གདེང་ཚོད་འདྲ་བོ་ཡོད་རེད། འཛིན་སྐྱོང་གི་ད་ལྟ་གི་ཅིག་བོད་ཀྱི་གནད་དོན་སྐོར་ལ་ལྟ་ཚུལ་འདྲ་བོ་ག་འདྲ་ཞིག་ཡོད་རེད་བསམ་འདུག་ད་ཕྱོགས་གཅིག་ནས་དང་པོ་ཁྲིམས་འཆར་ག་རེ་ཡིན་པ་ཡིན་ནའི་ཅིག་གྲོས་ཚོགས་ནས་ཐུགས་གཏན་འཁེལ་ཚར་བའི་རྗེས་ལ་སྲིད་འཛིན་གྱི་སྒྲོག་ཙེ་ཕར་སླེབས་པ་ཡིན་ན་ད་དུས་ཚོད་ཏག་ཏག་དེ་ངས་དྲན་གྱི་མི་འདུག་དེ་ངེས་ཅན་འབྱོར། འདིའི་ནང་ལ་སྲིད་འཛིན་ནས་ཅིག་དེར་དགག་བྱ་མ་གནང་བ་ཡིན་པ་ཡིན་ན། མཚན་རྟགས་མ་གནང་བ་ཡིན་ན་ཤུགས་མ་གཏོགས་ཁོ་ཁྲིམས་ཆགས་ཡ་གཅིག་ཡོད་རེད། ཡང་མཚན་རྟགས་གནང་བ་ཡིན་ན་ཡང་ཁོ་མངོན་གསལ་དོད་པོ་ཅིག་བཟོ་ཡ་གཅིག་ཡོད་རེད། དགག་བྱ་གནང་བ་ཡིན་ན་དགག་བྱ་འདི་ཚོ་ལ་ཡང་ཅིག་གསལ་བཤད་བྱས་བྱས་ཁོ་ཁྲིམས་ཆགས་ཡ་གང་ལྟར་འདི་འདྲས་ཅིག་ཆགས་ཐུབ་དེ། དུས་ཚོད་ཡང་ཁོ་འདིའི་ནང་ལོགས་བྱེད་ཡ་དགོས་རེད་ཟེར་ཡ་ཅིག་ངེས་ཅན་ཅིག་ཡོད་རེད། ཏག་ཏག་ངས་དེ་དྲན་ཐུབ་ཀྱི་མི་འདུག་ཡིན་ནའི་ཀྲམ་སྲིད་གཞུང་ཐོག་ནས་ད་ལྟ་བོད་ཀྱི་གནད་དོན་ཐོག་ལ་ད་ལྟ་ང་ཚོ་ཧ་གོ་བ་ག་རེ་ཟེར་ན། ཆོས་དད་རང་མོས་གནད་དོན་ཐོག་ནས་ཅིག་གཟིགས་གནང་བ་ཡིན་ན་ཁོ་རང་ཚོ་མངོན་གསལ་དོད་པོ་ཞེ་པོ་ཅིག་གསལ་པོ་བཟོས་ཡོད། འདིའི་ནང་ནས་ལྷག་པར་དུ་ཅིག་སྐུའི་ཡང་སྲིད་གནད་དོན་ཐོག་ལ་ཡིན་པ་ཡིན་ན། ཨ་རིའི་ཕྱི་འབྲེལ་ལས་ཁུངས་ཀྱི་ཅིག་རྒྱལ་སྤྱིའི་ཆོས་དད་རང་མོས་ཀྱི་ཐོག་ལ་གཞུང་ཚབ་ཁོ་རང་རེད། ད་ག་ནང་བཞིན་ཉེ་བའི་ཆར་ལ་ཡིན་པ་ཡིན་ན། ཤར་ཨེ་ཤི་ཡའི་སྡེ་ཚན་གྱི་ད་གཙོ་འཛིན་ཌེ་བིད་སིལ་ཝེལ་ཟེར། ཁོ་རང་ཚོ་གཉིས་ཀ་གི་ཐོག་ནས་སྐུའི་ཡང་སྲིད་འདི་བོད་ལུགས་ཆོས་བརྒྱུད་འཛིན་མཁན་ཁོ་རང་ཚོ་དབང་ཆ་ཡིན་པ་དེ་གསལ་པོ་ཞེ་པོ་ཅིག་བཟོས་གནང་པ་ཅིག་ཆགས། དེ་ལས་ད་ལྟ་འབྲེལ་མོལ་གནད་དོན་ཐོག་ལ་ད་ཁོང་ཚོས་འདི་གནང་བཞག་པ་རེད་ཟེར་ཡ་དེ་ད་ལྟ་ང་ཚོ་ཞུ་ཡ་གང་ཡང་ཡོད་མ་རེད། ལགས་སོ་ལགས་སོ། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐོར་ལ་ཅིག་བཤད་ན། ཆབ་སྲིད་ད་ཅིག་བོད་ཀྱི་སྲིད་བྱུས་གཅིག་པུ་མ་རེད། ཨ་རིའི་ནང་ཕྱི་ལོ་1979་ལོ་ལ་ཐེངས་དང་པོ་ཕེབས་ནས་ད། རྒྱལ་རང་མང་པོ་ཞེ་པོ་ཅིག་ཨ་རིའི་ནང་ཕེབས་ནས་མང་ཚོགས་ལ་ཅིག་བཀའ་སློབ་གསུང་བཤད་གནང་དུས་ལ་མི་ཁྲི་ཕྲག་དེ་འདྲ་བཅར་གྱི་ཡོད་རེད། ད་ཨ་མི་རི་ཀ་གི་ཆབ་སྲིད་དང་གྲོས་ཚོགས་ཀྱི་འཐུས་མི་དེ་འདྲ་མ་ཡིན་པའི་སྤྱིར་བཏང་གི་ཨ་རིའི་མི་མང་ལ་སྐྱབས་མགོན་རིན་པོ་ཆེ་ཤུགས་རྐྱེན་ག་འདྲ་ཅིག་ཡོད་རེད། ད་འདི་གསལ་པོ་ཅིག་ང་ཚོས་དཔེར་ན། དངོས་སུ་ང་ཚོ་ཝ་ཤིང་ཊོན་ཌི་སི་བྱུང་ངེས་ཀྱི་མངོན་གསལ་དོད་པོ་ག་འདྲ་ཞིག་མཁྱེན་ཐུབ་པ་རེད། 2011་ལོ་ལ་དེ་ཅིག་ཝ་ཤིང་ཊོན་རྒྱལ་ས་ནང་ལོགས་ལ་ཅིག་དུས་འཁོར་དབང་ཆེན་ཅིག་གནང་སོང་ང་། ཉི་མ་10་རེད་11་ཅིག་ཨ་རིའི་ཌི་སི་ནང་ལ་ཡོད་པའི་ཚོགས་ཁང་ཆེ་ཤོས་ཅིག་མི་ཁྲི་གཅིག་དང་ག་ཚོད་རེད་ཅིག་དེ་ཚོམས་ས་དེ་ཕལ་ཆེར་ཁེངས་བསྡད་པ་བཟོ་འདྲ་ཅིག་ཆགས་ཅིག་ཅིག་གནང་སོང་ང་། དེ་ནང་ལ་མང་ཆེ་དེ་ད་བོད་མི་མ་རེད། མི་རིགས་དཀར་པོ་དང་གཞན་ཅིག་ཆགས་བསྡད་པ་རེད། དེ་འདྲས་ཅིག་དཔེར་ན་རྒྱལ་སྤྱིའི་མི་སྣ་ཅིག་གིས་ད་ཨ་མི་རི་ཀ་ནང་ལ་ཡོང་བྱས་ཚོགས་འདུ་དེ་འདྲ་ཚོགས་ཁང་ཆེན་པོ་དེ་འདྲ་ཚོགས་ཡ་ལུགས་སྲོལ་དེ་འདྲ་ཡོད་རེད། དེ་ཡིན་ནའི་ཐེངས་གཅིག་ཐེངས་གཉིས་ཉི་མ་གཅིག་ཉི་མ་གཉིས་ལྷག་དེ་འདྲས་ཡོང་གི་ཡོད་མ་རེད། དཔེར་ན་ཉེ་བའི་ཆར་ལ་རྒྱ་གར་སྲིད་བློན་དེ་ཨ་མི་རི་ཀ་ལ་ཕེབས་པའི་མ་གི་ཊེག་སཱས་ནང་ཧིའུ་སི་ཊོན་ནང་ལ་ཚོགས་ཁང་ཆེན་པོ་ཅིག་ལ་ཉི་མ་གཅིག་གནང་པ་དེ་སྐད་གྲགས་ཆེན་པོ་ཞེ་པོ་ཆགས་སོང་། རྒྱལ་བ་རིན་པོ་ཆེ་དེ་ཌི་སི་ནང་ཉི་མ་10་10་གྲངས་ཅིག་ནང་དེ་འདྲས་ཉིན་ལྟར་རེ་བཞིན་གནང་། དེ་རིན་མེད་མ་རེད། ད་སོ་སོ་དངུལ་སྤྲད་དགོས། དོ་བདག་དེ་ཚོས། རེད་རེད། དངུལ་དེ་ཅིག་ཆུང་ཆུང་མ་རེད། གང་ཡིན་ཞུས་པ་ན་ཚོགས་ཁང་གི་དངུལ་དེ་གླ་དེ་ཉི་མ་གཅིག་ལ་100000་ཟིན་མ་ཟིན་འགྲོ་གི་རེད། དེ་འདྲས་ཅིག་ལ་མང་ཚོགས་ཀྱིས་འདི་ཡོང་བྱས་ཅིག་མཉམ་ཞུགས་བྱེད་ཡ་འདིའི་ཐོག་ནས་ཨ་རིའི་མང་ཚོགས་ཐོག་ནས་རྒྱལ་བ་རིན་པོ་ཆེ་བརྩི་བཀུར་ཞུས་པ་དེ་གསལ་པོ་ཞེ་པོ་མཐོང་། ད་བརྩི་བཀུར་ཞུ་དགོས་ཡ་དེ་བོད་གནད་དོན་ཁོ་ན་མ་རེད། ད་ཅི་གོང་དུ་བཀའ་མོལ་གནང་བ་བཞིན་རྒྱལ་བ་རིན་པོ་ཆེ་གིས་ཕྱོགས་གཅིག་ནས་དགོངས་པ་བཞེས་ཕྱོགས་དེ་ཐོག་དགོངས་པ་བཞེས་ཕྱོགས་དེའི་ཐོག་ནས་ཞི་བའི་འཚེ་མེད་ཞི་བའི་ལམ་ཐོག་ནས་རེད། ཆོས་ལུགས་དབར་འབྲེལ་བ་ཐོག་ནས་རེད། ད་ནམ་རྒྱུན་རྒྱལ་བ་རིན་པོ་ཆེ་གིས་བཀའ་གནང་ཡ་གི་འདི་འདུག་བ། ཅིག་གནད་དོན་ཁག་གསུམ་ད་བཞི་པོ་དེང་སང་བཞི་བརྩིས་གནང་འདུག་བ། དེ་ཚོ་ཚང་མའི་ཐོག་ལ་ཨ་མི་རི་ཀའི་མང་ཚོགས་ཀྱི་དད་གུས་ཆེན་པོ་ཞེ་པོ་བྱུང་བ། འདིའི་ནང་ནས་བོད་ནང་ལོགས་ཀྱི་གནས་ཚུལ་དེ་ཨ་མི་རི་ཀའི་མི་མང་པོ་ཞེ་པོ་ཅིག་བོད་འགྲོ་མྱོང་ཡོད་མ་རེད། བོད་ཀྱི་གནས་ཚུལ་ཐོས་བསྡད་པ་བྱས། རྒྱལ་བ་རིན་པོ་ཆེ་གི་སྐོར་དེ་བསམ་བློ་བཏང་དུས་ལམ་སང་ཤུགས་མ་གཏོགས་ཁོ་ལེགས་པའི་རང་བཞིན་སྦྱིན་པ་ཅིག་གནས་ཚུལ་མང་ལོས་ཤེས་མ་ཤེས་ཅིག་མ་ལྟོས་པ་འདི་ཆགས་འདུག་ད་འདི་གིས་དེ་མིའི་ཡིད་ཀྱི་བདེ་བ་ལ་ཡིན་པས་ནི་ཕན་ཐོགས། དཔེར་ན་དེ་ཨ་མི་རི་ཀ་ད་ད་ག་ནང་བཞིན་བར་སྐབས་ཅིག་ནས་ཨ་རིའི་ཚན་རིག་པ་དང་ཅིག་སློབ་གྲྭ་ཆེན་མོ་ནང་སློབ་དཔོན་མང་པོ་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེས་བཀའ་གནང་པ་དེ་ཚོ་དེང་དུས་ཀྱི་ཚན་རིག་འགྲོ་ལུགས་ཐོག་དང་ཅིག་འབྲེལ་བ་ཞེ་དྲག་ཡོང་ཅིག་ད་དཔེར་ན་དེང་སང་ང་ཚོ་བཀའ་མོལ་གནང་བསྡད་པའི་སྐབས་ཨ་མི་རི་ཀའི་སློབ་གྲྭ་ཁག་ནང་ལོགས་ལ་ཅིག་ དགོངས་པ་བཞེས་ཕྱོགས་འདི་ཅིག་མར་སློབ་གསོའི་གི་བརྒྱུད་རིམ་ཐོག་ནས་མར་འགྲོ་ཡ་ཐུབ་ཡ་གི་ལས་གཞི་ཅིག་ཁོ་རང་ཚོས་སྤེལ་གནང་འདུག་ད་འདི་གི་ཨ་མི་རི་ཀའི་མང་ཚོགས་ཀྱི་རྒྱལ་བ་རིན་པོ་ཆེ་གི་ཁ་ཡོད་ལག་ཡོད་ཐོག་ནས་སྤྱི་ཚོགས་ལ་ཐུགས་ཕན་གསོ་གི་ཡོད་པ་དེ་ཁོང་ཚོས་འདི་ནས་ངོ་སྤྲོད་བྱེད་ཐུབ། ལགས་སོ། ད་དེ་རིང་དུས་ཚོད་ཀྱི་ངོས་ནས་མཚམས་འཇོག་དགོས་བྱུང་སོང་། ཨ་ནི་དེ་རིང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་ཕུལ་ནས་ལོ་12་འཁོར་བ་གི་དེ་རིང་གི་ཉིན་མོ་འདི་ལ་ཨ་ནི་ངའི་མཉམ་དུ་གླེང་མོལ་བྱས་ལ་ཐུགས་རྗེ་ཆེ། གོ་སྐབས་གནང་བ་ཐུགས་རྗེ་གནང་།